ཁྱོད་མིང་ག་རེ། ར་ཇུ་ཆོས་ཇུ། ཧ། ར་ཇུ། ར་ཇུ་ག་རེ། ར་ཇུ་རེད། ར་ཇུ་གཅིག་པུ་རེད། ཨིད་ལི་ཨ་མ་གི་ར་ཇུ། ཨིད་ལི་ཨ་མ་ར་ཇུ། ར་ཇུ་ཨ་མ་གི། ར་ཇུ་ཨ་མ་བུ་རེད། ཨ་ལེ་ལེ། རྒྱལ་བ་རིན་པོ་ཆེ་བཀའ་དྲིན་རེད་ད་འདི་བུ་ར། བོད་པ་ཡིན་ན་རེད། རྒྱ་གར་ཡིན་ན་རེད། ཟ་ཡས་འཐུང་ཡས་གོན་ཡས་པུ་ར་རྒྱལ་བ་རིན་པོ་ཆེ་བཀའ་དྲིན་གྱིས། ཁྱེད་རང་མིང་ག་རེ། ར་ཇུ། ར་ཇུ་རེད། སྔོན་མ་ཆུང་ཆུང་ལས་ཀ་ག་ཅི། སྔོན་མ་ཆུང་ཆུང་ནས་བོད་པའི་གི་མི་ལ་བསྡད་ཀྱི་ཡོད། མི་ལ་བསྡད་ཀྱི་ཡོད། ཨ་ལས་ཚོང་རྒྱག་ག་པར་སྐོར་ནས། ཚོང་རྒྱག་ག་ཨན་དྷ་ར། ཀོ་ཌེ་ཀ་ནལ། སྦྱིན་བདག་ཕ་གིར་ཧུན་སུར། མིང་ག་རེ་སྦྱིན་བདག་མིང་། ཅུ་གེ། ཅུ་གེ། ཡག་པོ་ཡོད་རེད། དེ་ཡག་པོ་རེད། ཕྲུ་གུ་ནང་བཞིན་བྱེད་ཀྱི་རེད། ཕྲུ་གུ་ནང་བཞིན་བྱེད་ཀྱི་རེད། སྔོན་མ་འདི་29གླུད་འདི་བཏུང་ནས་ཁྲིད་ནས་ཨ་ནི། ཨིན་དེ་ན་ཚ་དང་འདི་དང་། སྦྱིན་བདག་གི་བི་ད་ཁྱོད་རང་མི་སེར་ནང་བཞིན་འདི་འདྲའི་29གླུད་ལ་འཐམ་ནས་སུ་ག་འདྲས་རེད། ད་ལྟ་ད་དངུལ་གྱི་སེམས་ཁྲལ་མེད་རེད། ངེད་ཀྱི་པེ་ཤ་རེད། ཡིན་ན་བི་ངས་འདི་ལབ་གི་མེད། གཞུག་མ་ཁྱོད་རང་སྐྱེ་དམན་བྱས་ཕྲུ་གུ་བྱས་ཡ་ཡུ་ཉན་གི་རེད་ད། ངའི་ཕ་མ་གི་བི་ལབ་མ་མྱོང་། སྦྱིན་བདག་གི་འདི་འདྲའི་ལབ་རེད་ཁྱོད་ཚོ། བོད་པ་གི་འདི་འདྲའི་ཨོ་ཁེ། ཨོ། ཡོད་པ་འདི་ཤེས་བར་བ་མང་བའི་ཤེས་ནི་གང་ཅི། ར། ཆང་ས་རྒྱག་ཚར་རེད། ཆང་ས་ཕྲུ་གུ་ཡོད། ཕྲུ་གུ་ག་ཚོད། ཕྲུ་གུ་བཞི་དང་བུ་མོ་གཅིག། བུ་བཞི་དང་བུ་མོ་གཅིག། ཨ་མ་འདི་ཡོད་ཡག་པོ་འདུག། ཡག་པོ་ཡོད་རེད་ཕྲུ་གུ། ཕྲུ་གུ་ག་པར་རེད། ཕྲུ་གུ་ཚང་མ་ཡར་མར་ཏིས་ཏིས་ལས་ཀ་ལ་ཡོད་རེད། སོ་སོ་ལས་ཀ་བྱེད་བསྡད་རེད། ཨ་ལེ་ནི། ཡིན་ནའི་བི་ང་29གླུད་ལ་འཐམ་ནས་བྱས་ནས་ཁོང་ཚོ་སེམས་ཁྲལ་སྒང་ལ་སེམས་ཁྲལ། ད་29གླུད་འདི་ང་རྒྱལ་བ་རིན་པོ་ཆེ་ཆོས་བྱས་ནས་ངའི་སྦྱིན་བདག་གི་ཁོང་ཚོ་གི་ རོགས་པ་བྱེད་རེད། གླུད་འདི་འཕྲོད་འགྲོ་གི་མ་རེད་ཅོ་ཅོ། ཨ་ནི། ཕྱི་འདི་ངོ་བོ་དང་ཨིན་འདི་ཚོ་རྒྱལ་བ་རིན་པོ་ཆེ་གི་སྒྲུབ་སྔགས་དང་ཨིན་འདི་གཡོག་ནས་ཁྱོད་རང་མི་ཟེར་ནས་29གླུད་ནང་ནས་ཐོན་ཤོག། ཨ་ལས་གོང་ས་མཆོག་གི་སྒྲུབ་སྔགས་དང་དེ་འདྲ་གཡོག་ཡོང་བ་ཤོག་ཨ་ནི་ཁྱོད་རང་ཚོ་ཕྲུ་གུ་དང་ནང་མི་དང་ཡག་པོ་ཆགས་ཀྱི་རེད་ཟེར་ནས། ངའི་ཕ་མ་གིས་ཨིན་འདྲ་བཤད་མ་མྱོང་། ངའི་སྦྱིན་བདག་གིས་འོང་དེ། ལེགས་རེད་ཨ་ལས། བ་པ་རེ་སྐད་ཆ་འདི་འདྲ་ཡག་པོ་ཞིག་འདུག། ཁྱོད་ལས་ཀ་ག་བྱེད་ཀྱི་དེང་སང་། ལས་ཀ་སྔོན་མ་ནས་བྱེད་ཐུབ་མེད་རེད་ཅེ། དེ་ལྡབ་རོ་བ་29གླུད་འདི་བཏུང་ནས་ཕྱིན། ལས་ཀ་ཤུགས་ཆེན་པོ་བྱེད་ན་ནི། ཡ་རང་འདྲེ་མེད་པ་མགོ་ཡི་འཁོར་ནི་ང་རིག་བསྡད་དགོས། ད་བྱེད་ཐུབ་པ་ལས་ཀ་འདི་ད་རེས་དོ་རེས་བྱེད། ནང་གི་ལས་ཀ་ནང་གི་མི་ལ་ཕན་ཐོགས་པ་གནོད་མེད་ཁེལ་བ་29གླུད་འདི་གཡུག་རུ་བ། སྐུ་མདུན་གྱི་ ཁ་ལག་ག་རེ་ཟ་ནང་ལ། ཨའོ། ནང་ལ་བོད་པ་ཁ་ལག་ཟ་གི་ཡོད། ཁ་ལག་ག་རེ་ག་རེ་ཟ། ཐུག་པ་མོག་མོག་འདྲ་ཟ་གི་ཡོད། ཀྲིང་མོག་འདྲ། ཀྲིང་མོག་འདྲ་ཟ། ཀྲིང་མོག་ཟ་གི་ཡོད། ཟ་ཤེས་ཀྱི་ཡོད། སྔོན་མ་སྔོན་མ་བོད་པའི་གི་བཀའ་དྲིན་རྒྱལ་བ་རིན་པོ་ཆེ་བཀའ་དྲིན་བྱས་ནས་སྒོར་མོ་10ནས་བྱས་ནས་མི་ལ་བསྡད་ཀྱི་ཡོད། སྒོར་མོ་10ནས་མི་ལ་བསྡད་པས། ཨ་ལས། ད་ལོ་ག་ཚོད་རེད། ད་ལྟ་ལོ་ག་ཚོད་རེད། ད་ལྟ་ལོ་45། 45། ཨ་ལས། ཡ། ཨ་ནི་ང་ཚོ་བོད་པ་མི་ཚང་མ་ལ་གཅིག་ལབ་ཡ་ཡོད། བོད་པ་མི་ཚང་མ་རྒྱལ་བ་རིན་པོ་ཆེ་བཀའ་དྲིན་གྱིས་བོད་པའི་བཀའ་དྲིན་གྱིས་རྒྱ་གར་ཡིན་ན་རེད། བོད་པ་ཡིན་ན་རེད། སེམས་ཅན་ཅིག་ན་རེད། ཟ་ཡས་འཐུང་ཡས་གོན་ཡས་པུ་ར། རྒྱལ་བ་རིན་པོ་ཆེ་བཀའ་དྲིན་དང་བོད་པའི་གི་བཀའ་དྲིན་རེད། ཁྱེད་ཉི་མ་གལ་མེད་པ་ཇོ་ཇོ་དེ་ལ། རེད་རེད་ཨང་། གལ་སྐུ་ཅི་ཡོད་མ་རེད། ཨ་ལས་རེད་རེད་ཨང་། ཡིན་ན་རྙིང་པ་དེ་དྲན་པ་བརྗེད་རྒྱུ་མེད་རེད་ད། རེད་རེད་ཨང་། རྒྱལ་བ་རིན་པོ་ཆེ་བཀའ་དྲིན་གྱིས་བོད་པའི་བཀའ་དྲིན་གྱིས། རེད་བ་ཇོ་ཇོ། རེད་རེད། དངོས་གནས་རེད་དེ། ཁ་ལམ་ན་ནི་མ་ཁྱེད་ཚིག་ཨ་ལེ། ལ་ད་ལ། རྒྱལ་བ་རིན་པོ་ཆེ་བཀའ་དྲིན། དྲན་པ་བརྗེད་ཡས་མེད་རེད། དྲན་པ་བརྗེད་ཡས་མེད་རེད། བོད་པའི་བཀའ་དྲིན། ད་ང་ཚོ་སྡུག་ལོག་ད་ སྔོན་མ་ཁ་ལག་ཅོ་ཅོ་དང་ང་ཚོ་ག་འདྲས་མྱངས་ཡོད། རེད། དངོས་གནས་རེད་སྐད་ཆ། ད་ལྟ་བོད་པ་མེད་ན་ང་ཚོ་འདི་ད་ལྟ་གྲོང་གསེབ་དང་ཨོ་ཏི་པ་ལ་དང་ཡར་རྒྱས་འགྲོ་གི་མ་རེད། ཡར་རྒྱས་སྔོན་མ་ལྷ་ཁང་གཅིག་པོ་ཅིག་ཡག་པོ་ཡོད་རེད། ལྷ་ཁང་ཡག་པོ་ག་བ་ཡོད་རེད། དེ་པུ་ར་དེ་ལྷ་ཁང་མ་རེད། པུ་ར་ལུག་ཡོད་འོང་པའི་རྫ་མ། རྫ་མ་ལུག་ཡོད་རེད། ལུག་ཡོད་ལུག་ཡོད་རེད། ད་ལྟ་ཨོ་ཏི་པ་ལ་ ཨ་ནི་ཕ་གི་ལ་ཚོང་ཁང་ཟེར་མཁན་དེ་དེ་ད་ལི་དེ་ཡི་ད་ཡི་ད་ཐིང་གོ་ལ་མ་ཤི་མེད་རེད། དེ་ཉོ་མཁན་པའི་བོད་པའི་བཀའ་དྲིན་སྐུ་མདུན་བཀའ་དྲིན་ལས་ནས་ཕྱིན་ནས་ཉོ་མཁན་ཆོས། ད་ཡར་རྒྱས་འགྲོ་ར་བ། དེ་དངོས་གནས་རེད། དེ་བོད་པ་ལས་ནས་ཡར་རྒྱས་འགྲོ་རེད། དངོས་གནས་རེད། ཁྱེད་ཅག་ད་ལ་ང་ཚོ་ལྟོ་ཟ་ཡས་ཀྱི་འདི་ཡས་རེད། བོད་པ་ཁ་ཡ་བཀའ་དྲིན་ཆེ་རེད། དངོས་གནས་ཁོ་ལ་ཡས་དེ་དངོས་གནས་རེད། ཁྱེད་ཅག་ རེད། ལོ་ནས་ནི་ཕྱིར་ད་ལྟ་ག་རེ་ཡིན་ནས་བོད་པ་བཀའ་དྲིན་ཆེ་རེད། ཨོ་ཏི་པ་ལ་ནང་ལ་ཁ་ལག་ཟ་ཡས་དང་ང་ཚོ་ག་རེ་ཡིན་ནས་ད་དཀོན་མཆོག་གི་བཀའ་དྲིན་ཡིན་ནས་ང་ཚོ་ཁ་ལག་ཟ་གོ་ར། ཡར་རྒྱས་འགྲོ་ར། ཡར་རྒྱས་འགྲོ། ད་ལྟ་རེད། ག་ལ་ཡས་ད་འདི་གི་དོན་དག་ནས་ང་ཚོ་ཁ་ལག་ཟ་གོ་རེད། བོད་པ་དོན་དག་ནས། རེད་རེད། ཁ་ལག་ན་བོད་པ་མེད་ན་ང་ཚོ་ག་བ་ཡོད་རེད། ད་ལྟ་སྒོར་མོ་1་ང་ཚོ་སྦོ་སྒོར་ནང་ལ་ཡོད་ལ་ཡ་རེད། བོད་པ་གི་པེ་ས་རེད། དངོས་གནས། རེད། འདི་བདེན་པ་ཡིན། བོད་པའི་ནང་ལ་འགྲོ་ན་བི་དང་པོ་ལས་ཀ་དེ་བསྐུར་གི་མ་རེད། ཟ་བཏུང་ལོ། ཁྱོད་རང་གཟུགས་པོ་ཡག་པོ་ཡོད་ན་ལས་ཀ་དེ་ལྟ་བྱེད་ཀྱི་རེད། ཡོད་ཡོད། དངོས་གནས་རེད། ཡོད་ཡོད་ཡག་པོ་འདུག་ནོ། ཁྱེད་ཚོ་ཉི་མ་ལས་ཀ་ཡོད་ཅི་ཙན་ཟེར། ཉི་མ་ནི་ཡོད་རེད། ཁྱེད་ཚོ་མང་པོ་མཐོང་མྱོང་རེད་བ། ང་ཡི་སྐད་མང་པོ་མཐོང་མྱོང་ར་ཡ། ཁོ་ནང་ལ་རེད་བ། ད་ལྟ་ཡི་ཁར་ཅིག་ར་གོ་གེ། ཁོ་ད་ལྟ་ང་ཚོ་རྒྱ་གར་ཕེབས་བར་གོ་མ་ད། ཨ་ནི། ཁོ་ད་ལྟ་ཡི་རེད་བ། སྐུ་མདུན་གྱི། སྐུ་མདུན་གྱི་སྐུ་པར་ལ་བོད་ཡོད་ད་བོད་དེ་ཉུ་རྒྱ་གར་བོད་ལ་ཁྲག་ཡོད། བོད་པའི་གི་འདི་འདི་ནང་ལ་འདི་ བོད་འཇོག་ས་ན་རེད་བ། ཁོ་སུམ་མདོ་ལ་བོད་ཉུ་ག་ལས་ཀྱི་རེད། ང་ཚོ་རྒྱ་གར་བོད་པར་མ་རེད། སྐུ་མདུན་སྐུ་པར་ལ། རེད། སྐུ་མདུན་སྐུ་པར་ཡོད་པ་རེད་ན། སྐུ་མདུན་གྱི་སྐུ་པར་བི་ཡོད་རེད། རེད། བོད་པར་ཡིན་པ་རེད་ཁོ། སྐུ་མདུན་མེད་ན། ད་ཁོ་ནང་གཅིག་འགྲོ་ཡ་ནི། ནང་གཅིག་ལྟ་བ་ནི། སྐུ་པར་ཡོད་རེད། ཡོད་རེད། ཨ་ལས་རེད། ཁྱེད་སྔོན་མ་29འི་ བོད་པ་ཞབས་བྲོ་ཤེས་ཀྱི། བོད་པ་གཞས་འཁྲབ་ཤེས་ཀྱི། བོད་པ་ཞབས་བྲོ། གཞས་ཤེས་ཀྱི་གཞས། གཞས་ད་ལྟ་ཤེས་མེད་རེད་བས། རྐང་པའི་འོག་ལ་ཚེར་མ་ཅིག་འདུག་ཡ། ཚེར་མ་ཡོད་ན་ཟུག་འགྲོ་ཅི་ལ་མེད་ཡ། ལགས་སོ། ཨ་ནི་དང་ད་རང་ད་རང་རེད་མ་རེད། གསུང་། ད་ཚོད་དུས་ག་ལ་ངའི་གྲོགས་པོ་གི་ལབ་རྒྱུ་རེད་ད་འདི། རེད། རྐང་པའི་འོག་ལ་ཚེར་མ་ཅིག་ཡོད། ཚེར་མ་དེ་ཡོད་ན་ཟུག་འགྲོ་ཅི་ལ་མེད། ལགས་སོ། སོ་ཨེ་འདྲའི་གླུ་འདི་བཏང་རེད་ཅེས་བརྗོད། ཨ་ནི་ང་ཨེ་འདྲའི་ཨེ་འདྲའི་བྱས་ནས་ཤེས་རྒྱུ་རེད། འདི་ག་འདི་ག་འདི། དེ་མ་ནང་པུ་ར་ཉ། གཅིག་པུ་སྤང་དགོས་རེད་ནི། ད་ཨེ་འདྲའི་གཞན་པ་ལམ་ཁ་ནི་འདི་འདྲའི་རེད་ཅེས་བརྗོད། ལམ་ཁ་འདི་ནི་མ་རེད། ནང་ལམ་ཁ། འདི་ནི་མ་རེད། འདི་འདྲ་རེད་ཅེས། ང་ནི་སྤང་དགོས་སུ་ཡིན་པའི་འདུག་རེད་ད། དེ་ནི་མ་པུ་ར་ཉར་མཁན་རེད། ཉར་མཁན་རེད། ད་དེ་ནི་མ་རེད། ཧོར་ན། ལམ་ཁ་འདི་རེད། ནང་འདི་རེད། རེད། ནང་འདི་རེད། ཨ་ནི་ལམ་ཁ་ནི་འདི་རེད། ཉིན་མོ་ལ་སླེབས་ན་ཚར་ན་སོ་དང་སྣ་ཁུག་བརྡབ་ཀྱི་རེད་བ། ནང་སུ་དེ་བར། ནང་ཁོ་མནའ་མ་བསྡད་ཀྱི་རེད། སྐྱེ་དམན་གྱི་མ་རེད། བུ་གི་མནའ་མ། དེ། དེ་འདི་མ་རེད་ག་རེ། བུ་ཌ་བ་བུ་ཌ་བ། ཁོ་ནང་དེ་ང་ཚོ་བོད་པ་ནང་འགྲོ་སྲོལ་འདི་ད། བོད་པ་ནང་འགྲོ་སྲོལ་དེ་ད། ང་ཚོ་རིན་པོ་ཆེ་གི་སྐུ་པར་བཞག་ཨ་ནི་འདི་ག་ལྷ་ཆེ། ཨ་ནི། དེ་གོང་ས་མཆོག་སྐུ་པར་དེར་ཟེར། ཁོ་རང་ནང་འདིར་ཟེར་ཏེ། ཁྱོད་ནང་འདིར་ར། ཁྱོད་དེ་ལ་ཅི་ཡོད། སྤོས་པར་གྱི་ལ་ཟེར་སྤོས་ཁོ་རང་། སྤོས་འདི་རེད། སྤོས་འདི་པར་གྱི་དག་པ། ཨ་ནི་ནི། ཡག་པོ་འདུག་ནི། འདི་རྫོགས་ན་ནི་ཨ་ནི་སུམ་མདོ་ལ་ཡོང་། སྤོས་ཉོས། ཨ་ལེ་རེ་རེ་ཡག་པོ་འདུག་ཀི་མེ་ཀོ་རོ། ལེ་པ་ཀེ་ནེ་པ་ཀེ། པ་ཀེ་རོ་ཀོ་ཆུ། པིང་ཀེ་ཏོ། ཡག་པོ་འདུག་ནི། ཨ་ཅི་ཅི། ཡག་པོ་འདུག་ཁྱེད། པོ་ཤ་ས་དང་པུ་ར་ཡོད་པ། ཁ་བ་ལ་ཁ་ཡ། རྒྱལ་བ་རིན་པོ་ཆེ་གི་དེ། རེད་རེད། གསར་བ་ཡིན་ཏེ། དེ་གི་གསར་བ་འདུག་ཨ་ཅི་ཅི། གསར་བ། འོང་འདི་ལས་ཀ་བྱེད་དགོས། རེད། ཨ་ནི་ག་ལེ་ག་ལེ་ལ་མི་སྟི་རི་མཉམ་དུ་ང་ལས་ཀ་བྱེད་ག་འགྲོ། ཁོ་ཚོ་ལ་སི་མེན་ཊི་རྒྱག་ནས་ལམ་ཁ་ནང་ནས་སྐྱེལ་ནས་རྒྱག་གི་ཡོད། ཨ་ལེ་ལེ། མ་ས་ལ་བ་ལ་ར། འདི་མ་གཞི་ང་ལ་ཞིང་ཁ་ནི་ཡོད་མ་རེད། འདི་ནི་ཡོད་མ་རེད། འདི་ནི། འདི་རེད་ད། ཨ་ལེ་ཡ། གཞན་པ་ག་ལས་ཡོད་ཁྱེད་ཅིག་ད། སྐུ་མདུན་བཀའ་དྲིན་ནི་ད་ཟ་ཡས་འདྲ་བོ་ནི་གི་ཕུ་གི་གནང་གི་ཡོད་རེད། གཞན་ད་དཀའ་ངལ་ད་ཡོད་རེད་ད་ག་རྒྱལ་བ་རིན་པོ་ཆེ་བཀའ་དྲིན་གྱི་ཐུགས་རྗེ་གི་ད། ཁ་ལག་དེ་ཚོ་སྤུ་གུ་རག་གོ་ར་བ། སྤུ་གུ་དེ་ཚོ་སྤྲད་གོ་ར་ད། སྤུ་གུ་དེ་ཚོ་ཁོ་ལ་སྤྲད་གོ་ར། ཁོ་རང་གི་འགྲོ་སོང་འདི་ད། དཀའ་ངལ་ད་ཡོད་ད། དེ་སྲིད། ཁོ་ལས་ཀ་འགྲོ་གོ་མ་ར་བ། ཡིན་མིན་ན་ལས་ཀ་འགྲོ་གོ་ར་བ། གལ་སྲིད་ཁྱོད་ལ་པེ་ཤ་པོ་ཀེཊ་མ་ནི་འགྲོ་འདི་བསྐུར་ངེས་ཡོད་ན་ངས་ཁྱོད་རང་ལ་ཡོད། བསྐུར་ངེས་འགྲོ་ཡོད་ན་ངས་ཁྱོད་ལ་སྐྱེལ་ག་ལོ། ཐུགས་རྗེ་ཆེ། ལོ། ཡག་པོ་བྱུང་སོང་ད། ཡོང་ལེ་རེད་འདི། ར། ད་ཅིག་རག་ན་ཡག་པོ་རེད། ཁོ་ལས་ཀ་མིན་ད་ཁྱོད་དེང་སང་ལས་ཀ་ཚོ་ཁོ་ཁར་དུ་ནག་པོ་ནད་པ་རེད་ག་རེ། ནད་པ་འདྲ་པོ་རེད། ཉི་མ་ནི་ལྡབ་རྒྱུ་འདི་ནི། མིག་ཅན་གཞན་པ་ག་རེ། མིག་འདི་རེད། དེའི་ནང་ལོགས་ལ་ཅིག་ཡོད་རེད། རུས་ཁོག་ཅིག་ཆགས་བསྡད་རེད། འདི་ད་ལྟ་རུས་ཁོག་ཆགས་རེད། ཨོ་པ་རེ་ཤན་བྱས་རེད། ཉི་མའི་དཀྱིལ་ལ་ཤུགས་ཆེན་པོ་ལས་ཀ་བྱས་ན་མགོ་ཡི་ཁོ་རང་རེད་མེད་ཟར་བསྡད་དགོས། དེང་སང་ཨ་རག་བཏུང་གོ་མ་ནི་མ་ཨ་རག་བཏུང་གོ་ར་བ། དེང་སང་ཁོ་སྤང་རེད་ཨ་རག་རེད། ད་ཨོ་སི་ཏོ་སི་ལོ་ཨོ་སི་ཏོ་སི་ལོ་སི་ཏོ་སི་འབའ། ད་ཁོ་དེ་ད་ལྟ་བརྡབ་ནས་དེ་མིག་པུ་ར་དེ་ག་རེ། མོ་ཊ་ག་རེ་མོ་ཊ་རེད་ལོ་རི་རེད། མོ་ཊ་གི་མི་ད་རྐུ་མ་གི་པང་ལེབ་འཁྱེར་ཡོང་གི་ཡོད་ཟེར་བ་ཅིག་ཅིག་ང་ཧ་མ་གོ། འདི་རྒྱབ་དགོས་ཁོ་མ་པང་ལེབ། ལྷ་ཁང་ས་ལ་བསྡད། ཉི་ཤུ་གི་གླུད་དེ་ཏིས་བཏུང་ཡོད་རེད་ང་འདི་དུས། ཨ་ནི་ཁོ་ཚོ་ཧོབ་ཏ་མལ་བཏང་ང་དེ་བརྡབ། རྒྱབ། ཨ་ནི་དེ་ཁོ་རང་ལ་དེ་ཨོ་པ་རེ་ཤན་ཐེངས་མ་གསུམ་བྱས་རེད། དེ་བས་སྐུ་མདུན་བཀའ་དྲིན་གྱིས་ང་བླ་ན། ཀ་ན་ད་ཀ་ཨི་ཀ་ན་ལ་མིག་འདི་ཤེས་ཏེ་གཏོང་གི་འདུག་ཡག་པོ་ད་ད་ག་འདྲ་འདུག་འདི་ཅན་འདི་མིག་ཤེལ་དང་འདི་ཁོ་ཚོ། མིག་ཤེལ་མ་ད་མིག་འདི་གཏོང་གི་འདུག་ཡག་པོ། འདི་ལས་སླ་བོ་ཉི་མའི་དཀྱིལ་དང་ཨ་ནི་འདི་གློག་འདི། ཨ་ལས་འདི་ལ་མིག་མདངས་བྱུང་མི་འདུག་བས། གཅིག་འདི། མིག་གཅིག་འདི། གཅིག་འདི་དེ་ཡག་པོ། ཡ་འདི། ཨོ་ཁེ་ཡ་ཡ་འགྲོ་ད་ནི། ཨོ་ཐུགས་རྗེ་ཆེ། ཡ་ཡ་ཨོ་ཁེ་བའི། གཅིག་རོགས་པ་རག་ན་ཁྱོད་རག་འགྲོ་ད། ཁྱོད་མིང་ག་རེ་ལེན་དགོས་ལ་ད། ར་ཇུ། ར་ཇུ་རོ། ཨིད་ལི་ཡ་མ་གི་སྤུ་གུ། ར་ཇུ། ཨ་ལས་ཡ། ཨིད་ལི་ཡ་མ་སྤུ་གུ་ལ་ད། མིང་ག་རེ། དངོས་གནས་མིང་། རཏྣ། རཏྣ་སྭ་མི། རཏྣ་སྭ་མི་རེད། ཨ་ལས་ཡ། ཕ་མ་གི་ཐ་སྐྱོ། ཨ་ནི་བོད་པའི་གི་སྐུ་མདུན་གི་ད་བོད་པའི་གི་བཀའ་དྲིན། ད་ཁྱོད་རང་མིང་འདི་དཔེ་སྡུག་ཅག་རེད་ཤག་ཅིག་རེད་ཤག་ཨིན་དེ། ར་ཇུ་ལགས་ནས་འགྲིག་རེད་ལས། འདི་ས་རེད་ཟེར་ལས་ནས་ཨ་ནི་ངའི་སྦྱིན་བདག་གི་ལྟ་སྐྱོ་རེད། འདི་རྒྱལ་བ་རིན་པོ་ཆེ་བཀའ་དྲིན་རེད་བ་ཅོ་ཅོ། རེད་རེད། ཡ་ཡ་འགྲོ་གི། རེད་བདེ་བོ་འདུག་ཡ་ཡ་ཨོ་ཁེ་བའི། ཨོ་ཁེ། ག་ལེ་ག་ལེ་ཕེབས་རོགས་གནང་། ར་མ། བའི། རཏྣ། རཏྣ་འདི་ག་རེ། ཁོ་ཚོ་ཆུ་དེ་དེར་བཏང་ཤག་ཅིང་ཏེ་སྐད་འདྲ་བཏང་དགོས་རེད་མིང་ཅི་ལ། ཁོ་ཚོ་ཆུ་དེར་བཏང་ཟེར་རེད། ཡིན་ན་བི་ཁོ་ཚོ་ཡང་འདི་ལང་ཀ་རེད་ཁྱོད་ག་རེ་ཤེས་ཡོད་ཟེར་ལབ་ཀྱི་རེད་བ་ཅོ་ཅོ། ཨ་ནི་ང་ཚོ་ལབ་ཡ་མེད་རེད། འདི་ལང་ཀ་ལ་བཏང་གི་ཡོད། ཁྱོད་ག་རེ་གནོད་ཀྱི་ཡོད། ཁྱོད་ག་རེ་ལབ་གི་ཡོད། ཨེ་འདྲས་ལབ་ཀྱི་རེད་བ། ལབ་ས་མེད་རེད་ཅོ་ཅོ། བའི། བའི། འདི་ལང་ཀ་ལ་ཁྱོད་རང་ཡིན་དེ་ཅིག་ཕབ་དང་། ཁོ་ཚོ་འགྲོ་ས་ཁ་ལང་ཀ་ག་པར་འགྲོ་གི་འདུག་ལྟ། བའི་ཅོ་ཅོ། ཐུགས་རྗེ་གནང་། བའི།